ནི་ཚོགས་གཙོ་ནང་ཕེབས། ཨ་ནི་ཁོང་ང་ཚོ་བོད་དྲུང་། ཨ་ནི་མོ་རང་ང་ཚོ་རྩིས་པ། ཨ་ནི་མོ་ང་ཚོ་རྒྱུན་དྲུང་། ཨ་ནི་ཁོང་ང་ཚོ་མཆོད་དཔོན། རྩིས་པ། ཁོང་ཚང་མ་ང་ཚོ་རྒྱུན་ལས་སྐབས་12་ལ་ཆགས་བསྡད་ཡོད་ཞེས། ཨ་ནི་འདི་དེ་ད་ང་ཚོ་ད་ལོ་གུ་རུ་འབུམ་ཚོགས་དང་མཉམ་དུ་དེ་ནི་བརྩེ་ཆེན་ཚོགས་པ་དབུ་བརྙེས་ནས་ལོ་25་འཁོར་བའི་དུས་དྲན་དེ་སྲུང་བརྩི་ཞུས་འདྲ་ཞིག་ཡིན་རེད། ནང་པ་འདི་གི་མཛད་རིམ་ཆོག་ཆོག་འདྲ་ཞིག་ད་ང་ཚོ་དེ་བཟོས་གྲུབ་པ་འདྲ་ཞིག་ཡིན་ལ། ནའོ་ཨ་ནི་གུ་རུ་འབུམ་ནའོ་ནའོ། གུ་རུ་འབུམ་ཚོགས་ཀྱི་ཉི་མ་མཇུག་མ་དེ་ཨ་ནི་ད་ལན་ང་ཚོ་འདི་ས་སྐྱ་བརྩེ་ཆེན་ཚོགས་པ་ཡིན། ད་ལྟ་འདི་ལམ་ཁ་བརྗོད་ཡ་ལ་63 Street འདི་ལ་བརྩེ་ཆེན་ས་སྐྱ་བརྩེ་ཆེན་ཝེ་ལབ་ནས་མིང་ཅིག་ད་ལྟ་ངག་དབང་དར་རྒྱས་ལགས་སྐབས་གོང་མ་གི་ཁོ་རང་ཚོགས་གཞོན་ལ་ཡ་ཚོགས་གཞོན་ཟུར་པ་ནང་འདི་མིང་འདི་རག་བྱུང་། ཨ་ནི་འདི་དེ་ཉི་མ་དེ་ང་ཚོ་འདི་གི་ད་ཅིག་གོན་ཆས་འདྲ་ཞིག་གོན་ཆས་འདྲ་ཞིག་དང་། ད་ལྟ་བརྩེ་ཆེན་གྱི་ད་ལྟ་སྐབས་སུ་བ་ལེ་ང་ཚོ་མཆོད་བཤམས་བཟོས་རེད་ལ་སྐུ་འདྲ་མང་པོ་བཞེངས་ཡ་ད་ལྟ་གཟུངས་གཞུག་ཀྱང་འདི་ཚོ་ལ་མོ་ཊི་ཤན་མོ་ཞིག་ཁོ་ནས་རབ་གནས་མདོར་བསྡུས་ཤིག་འདི་ཉི་མ་འདི་ཞུ་ཡི་ཆ་ཤས་ལས་འགྲོ་ཞིག་འབུམ་ཚོགས་ངོ་མ་རེད་བ། ང་ད་རེས་རང་རེ་ཁ་གྲངས་ཀ་རྒྱག་ཡིན་ད་འབུམ་ཚོགས་ངོ་མ་རེད་བ། དེ་ན་ཁོ་ཚོས་ཚོགས་ཉི་ཤུ་རྩ་གྲངས་རེད་ཟེར་འབུམ་ཚོགས་ཟེར་གི་ཡང་དེ་འགྲིག་མ་ད། ད་རེས་ང་གྲངས་ཀ་པ་ཀ་རྒྱག་ཡིན་ད། ཚོགས་འདུ་ཚོགས་གཉིས། མཆོད་ཁང་དུ་རེད་པ་ཐང་འདི་ཡ་ཡིན། མཚན་རྟགས། འདི་དཔེ་ག་ནས་བྱུང་། དཔེ་མཐོང་ག་ནས་མཐོང་ག་མཐོང་ག་ཨ་ལེ་རེད་པས། མཐོང་ག་ནས་མང་པོ་ཡོད་ད་དེང་སང་འདི་འདྲ་བཟོ་ཡ་འདུག་ཨ་ལེ་AI་གི། མ་གིའི་དཔོན་པོ་ཚོ་ས་ཁུལ་དེ་བཞིན་ཡོད་དཔོན་པོ་ཚོ་ཅི་ཐ་ཐ་ཕོད་ཅི་སྐོར་ར་ག་དེ་ཡོད་གི། དཔོན་པོ་ཚོ་ཅི་དེ་ཡོད་ངས་འདི་མེད་འགྲོ་སོང་། འགྲོ་དེ་རང་ལ་སྐབས་13་པ་དེ་གོང་བསྟན་པ་ཆགས་ཐུབ་ཡོད་རེད། འདི་འདྲ་ཞིག་ད་ལྟ་ཆ་ཚང་ཡོད་རེད་ལ། ལགས་སོ་བཀའ་དྲིན་ཆེ། འདི་ཚོ་ཆ་ཚང་ཡོད་རེད། དཔེ་ཐུགས་རྗེ་ཆེ། ཁྱེད་རྣམ་པ་གང་ཧུར་ཐག་པ་དང་ད་ང་ཚོ་པེ་ཅིན་ཁ་ཐག་ཐག་ཏུ་དེ་རིན་པོ་ཆེའི་དགོངས་གཞི་སྒྲུབ་སྤེལ་ཡག་ད་ཁྱེད་རང་ཚོ་ད་ལྟ་ཧུར་ཐག་པ་དང་མ་འོངས་པ་བུ་རྒྱུད་ཚོ་གི་གཅིག་མིན་ན་གཅིག་གི་ཕར་རྒྱུན་སྐྱོང་འགྲོ་གི་རེད་བ། དེ་དེ་ལྟར་ནི་ང་ཚོས་མུ་མཐུད་ནས་རིན་པོ་ཆེའི་དགོངས་གཞི་དེ་འགྲོ་ཐུབ་པ་དེ་གལ་ཆེན་པོ་ཞེ་པོ་རིན་པོ་ཆེས་བརྩིས་གནང་འདུག་ལ་ང་ཚོས་དེ་མཐོང་གི་འདུག་དེ་བཀའ་དྲིན་ཆེ་ཞུ་ཡི་ཐུགས་རྗེ་ཆེ། ད་གཅིག་མིན་གཅིག་བུ་རྒྱུད་གཅིག་མིན་གཅིག་ཏུ་བྱེད་འགྲོ་གི་རེད་བ། གང་གས་མ་བྱས་ན་ཡང་།